ང་མི་འདྲ་ཡ། ཕ་ཡུལ་ནས་ཡར་ཡོང་བྱས། ལྷ་ས་ལ་ཡར་ལོ་འགའ་རེ་ཞིག་བསྡད་པ་རེད། ག་འདྲ་ཞིག་མང་ཚོགས་ལ་གཏམ་བཤད་བྱེད་ཡག་འདྲ་ངས་འགའ་རེ་བྱས་པ་རེད། ཨ་ནི་གདན་ས་སྐོར་ཡག་དང་དེ་དེ་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་བྱུང་། ཡག་པོ་ཞེ་དྲག་བྱུང་། ཨ་ནི་རྒྱ་མི་གུང་ཁྲན་སླེབས་ནས་ཕ་གི་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་དབང་ཆ་འཕྲོག་པ་ཙམ་དུ་མ་ཟད་པའི་ཨ་ནི་བོད་ཀྱི་ཆོས་དད་ཞིག་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་ཡོད་བསྡད་པའི་ཆོས་དད་ཀྱི་ཐོག་ལ་ཡ་ཕ་གི་སྟངས་འཛིན་བྱེད་ཡག་གི་ཨ་ནི་བསམ་ཚུལ་ཤུགས་ཆེན་པོ་འདུག་བྱས་ཙང་ང་མ་གི་པེ་ཅིན་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་དང་ང་གཉིས་གྲོགས་པོ་ཡིན། བྱས་ཙང་མའོ་ཙེ་ཏུང་གིས་ཨ་ནི་ཆོས་ཟེར་མཁན་དེ་ཐུར་དང་ས། མའོ་ཙེ་ཏུང་གིས་ཅིག་ཁ་སོ་རེ་ཁ་ཞེ་གཉིས་མེད་རེད་ད། ངས་དམིགས་བསལ་གང་མ་ལབ། ཡིན་ནའི་བསམ་བློའི་ནང་ལ་ཡ། ད་དངོས་གནས་དྲང་གནས་ཀྱི་བསྟན་པའི་དགྲ་བོ་རེད་ཤག་བསམ་ང་དེ་འདྲ་དྲན་བྱུང་། ཨ་ནི་ཨ་ཐང་ཁ་རེད། གང་ལྟར་རྒྱ་ནག་གུང་ཁྲན་ཏང་གི་སྲིད་ཇུས་ཀྱི་འགྲོ་སྟངས་རུ་དེ། ཆོས་ཟེར་དེ་རྨོངས་དད་བྱས། ས་ད་རྨོངས་དད་དེ་མེད་པ་བཟོ་དགོས་ཡ་ཅིག་ཆགས་ཡོད་དུས་ཙང་ནས། ཨ་ནི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཅིག་ཆོས་ལ་ཡ་ཏོག་ཙམ་སྡང་ཟུག་བྱ་ཅིག་ཨ་ནི་ལྷག་པར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ད་གང་ལྟར་ཅིག་གི་གཞུང་ཆེན་ལ་སློབ་གཉེར་རྒྱག་ཡ། གཞུང་ཆེན་སློབ་གཉེར་འདིའི་རིགས་ཚད་མ་རིག་པ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་གཞུང་ཆེན་སློབ་གཉེར་རྒྱག་ཡ། ཞེ་པོ་ཅིག་སྤུས་དག་པོ་རེད་ཤག་ང་རང་ཆ་བཞག་ནས་པའི་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་འདི་འདི་བལྟས། ཨ་ནི་དེ་ནས་ཚད་མ་རྣམ་འགྲེལ་གྱི་ཅིག་གི་ཚད་མ་རིག་པའི་འགྲོ་སྟངས་དེ་ཚོ་སྤྲད་དེ་ཨ་ནི་སློབ་སྦྱོང་སྤྲད་ནས་ཅིག་རྟགས་གསལ་གཏོང་ཡ་ཆུང་ཆུང་སྒང་ནས་སྦྱངས་པ་རེད། ད་དེ་ཅིག་ངོ་ཐོག་རང་སོ་སོ་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་གི་རིགས་པའི་ལམ་ནས་བསམ་བློ་བཏང་ཡ་ཟེར་མཁན་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་གྱི་གཞུང་འདིའི་དེ་ག་ད་རིགས་པའི་ལམ་ནས་འདུག་ག་སུ་རེད། དོན་དག་དེ་གཏན་ལ་ཕབ་ནས་ཨ་ནི་གང་ལྟར་ད་རིང་ཁ་སང་ཨ་ནི་བོད་ཀྱི་ཚད་མ་རིག་པའི་འགྲོ་སྟངས་འདི་ད་རིང་ཁ་སང་ཚན་རིག་པས་དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱས་པ་མ་གཏོགས། རྒྱུ་མཚན་ལ་མ་བརྟེན་པ་རང་བཞིན་གྱི་གཅིག་གི་ད་དོན་དག་ག་ཡིན་ནའི་ཞིག་ཁས་ལེན་རུ་བྱས་པ་ཡིན་ན་ད་དེ་དངོས་གནས་དྲང་གནས་ཀྱི་རྨོངས་དད་རེད་མ་གཏོགས་ཁོ་གང་ལྟར་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་མ་རེད། ང་ཚོ་བོད་ནང་པའི་སློབ་གཉེར་རྒྱག་ཡ་ནཱ་ལེནྡྲའི་འགྲོ་སྟངས་ནང་བཞིན་བྱས་ནས་དཔེ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་དེ་གལ་ཆེན་པོ་ཞེ་པོ་བརྩིས་འདུག་ག་བྱས་ཙང་ག་ད་ག་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་རིགས་པ་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་ཡ་མ་གཏོགས་ཅིག་ཨེ་ནི་ཅིག་བླ་མ་གོང་མས་གསུངས་པ་རེད་ཟེར་ཡ་དེ་ཙམ་ལ་ཆ་བཞག་ནས་འགྲོ་ཡ་ཅིག་རེད་མི་འདུག་བྱས་ཙང་ག་ང་རང་ཚོ་ད་དོན་དག་གང་དང་གང་ཡིན་ན་ཡང་ཁོ་དཔྱད་པ་བྱས་ནས་ཨེ་ནི་དེའི་རྒྱུ་མཚན་ག་རེ་འདུག་ག་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་རོ། དེ་ལུང་ཙམ་ལ་སྐྱབས་སུ་མཆི་བ་མ་ཡིན་པ། ག་ད་རྒྱུ་མཚན་ག་རེ་འདུག་ག་བསམ་བློ་བཏང་ནས་ འགྲོ་ཡ་འདི་ད་དབང་པོ་རྣོན་པོའི་འགྲོ་སྟངས་རེད་ལ། ང་ཚོ་བོད་ཀྱི་སློབ་གཉེར་འདི་ཡིན་དེ་གང་ལྟར་རིག་པ་ལ་བརྟེན་ནས་འགྲོ་ཡ་འདི་ང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། རྒྱ་མི་གུང་ཁྲན་གྱིས་ཅིག་གི་བོད་ཀྱི་ཆོས་འདི་དད་པ་གཅིག་པོ་མ་ཡིན་པ་ཁོ་རྒྱུ་མཚན་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་བྱེད་ཀྱི་ཡོད་པའི་དུས་ཙ་ནས་ཁོ་དམིགས་བསལ་གྱི་འདི་དམ་དྲག་བྱེད་ཡ་ཅིག་བྱུང་སོང་ཨ། བའི་མདོ་རང་བསྟན་ཅིག་གང་ཡིན་ནའི་བོད་ཀྱི་དཔྱད་པ་བྱེད། དཔྱད་པ་བྱས་ནས་ཨེ་ནི་ཁས་ལེན་བྱས་པ་མ་གཏོགས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཁས་ལེན་བྱེད་ཡ་ཡོད་མ་རེད་ཟེར་ནས་གསུང་གི་འདུག་ག་དཔེ་ཡག་པོ་རེད་ཤག་བྱས་ཙང་ང་ཡི་དཔེ་རིག་པའི་ལམ་ནས་དཔྱད་པ་བྱེད་ཡ་དེ་ཆུང་ཆུང་སྒང་ནས་གོམས་བྱས་ཡོད་པ་ཡིན་དུས། ད་རེས་ཁ་སང་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཡ་དེ། དཔེ་ཚན་རིག་པ་ཚོས་དགའ་པོ་ཞེ་པོ་ཅིག་ལ་ང་རའི་ངོས་ནས་དགའ་པོ་འདུག་ཁོ་རྒྱུ་མཚན་བསམ་བཏང་འགྲོ་གི་ཡོད་རེད་པ། ཅིག་ཞེས་གསུངས་པ་ཞེས་ཟེར་སྐད་ཆ་དེ་མེད་པ་བྱས། ཁོ་གང་ལྟར་རྒྱུ་མཚན་འདི་འདྲ་ཞིག་རེད། ད་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་དཔྱད་པ་བྱེད་ཡ་དེ། ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་ལ་ད་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་ལ་ཡ་ད་ཉམས་ཉེས་ཆེན་པོ་བྱུང་ནས་ཨ་ནི་ཅིག་གི་བསྟན་པའི་ཅིག་གི་མེ་རོ་ཅིག་རྒྱ་གར་ལ་བསྡད་ཚུར་ཟིན་བྱས་ང་ཚོ་དེ་ཅིག་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པའི་འགྲོ་སྟངས་འདི་ཅིག་ཡུལ་པ་ཚོས་དོ་སྣང་ཡག་པོ་བྱེད་ཀྱི་འདུག་ལ། ཨོ་ང་ཚོས་དེ་བསྟན་པའི་མེ་རོ་གསོ་ཡག་རུ་ཅིག་འདུག་སེ་བྱེད་བསྡད་ཀྱི་ཡོད་རེད། དེ་ང་ཚོ་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། རེད་དེ་ཡིན་ནའི་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་གཅེས་ཞེན་ཆེན་པོའི་ཐོག་ལ་འདི་བདག་པོ་རྒྱག་ཡ་ཅིག་འདི་ང་ཚོས་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཆ་བཞག་ན་དཔེ་ཆ་འདི་ཡིན་བལྟས། ཨ་ནི་གྲྭ་ས་འགྲིམས། སྨོན་ལམ་དམ་བཅའ་བཞག་ཞེས་གང་ལྟར་ཞིག་རིག་པའི་འགྲོ་སྟངས་འདི་ང་ཚོ་ཆུང་ཆུང་སྒང་ནས་བསླབ་བཞག་པ་འདི་དཔེ་མ་སྲིད་པའི་ཕན་ཐོགས་འདུག་ཡག་པོ་ཞེ་པོ་འདུག་ངའི་དགེ་རྒན་སྟག་འཚེར་གཏོང་ཡག་དང་དེ་ཚོའི་གྲས་བསླབ་མཁན་གྱི་གཙོ་བོ་གཅིག་དེ་སོག་པོ་ཞིག་ཡོད། དངོས་གནས་དྲང་གནས་ཅིག་ང་ལྷ་སའི་སྨོན་ལམ་གྱི་དམ་བཅའ་བཞག་པ་རེད། ད་ག་ནང་བཞིན་གྱི་གདན་ས་སོགས་ལ་ཡ་ཨ་ནི་དམ་ག་སོགས་རེད་བོད་སྐད་ད་རྩོད་རྒྱུགས་རེད་བྱས་བྱས་འདུག་ཕྱིན་པ་རེད། དངོས་གནས་དྲང་གནས་ཀྱི་བོད་ཀྱི་བློ་སྐྱེད་ཡོང་ཡག་ལ་ཁོ་རིག་པའི་ལམ་ནས་དཔྱད་པ་བྱེད་ཡག་འདི་གི་བློ་སྐྱེད་ཡོང་ཡག་ལ་ཕན་ཐོགས་ཞེ་པོ་འདུག་རིགས་ལམ་སྦྱངས་ནས་ཡོང་དུས་ཙ་ནས་ཨེ་ནི་ང་ཕ་ཡུལ་ནས་ཡ་ཨེ་ནི་གང་ལྟར་གྲོང་གསེབ་པའི་སྤུ་གུ་ཅིག་ཡ་ཕ་ཡུལ་ནས་ཡར་ཡོང་། ཨེ་ནི་ལྷ་ས་རིགས་ལམ་དེ་ཡི་དེ་སྦྱངས་ནས་ཡོང་དུས་དངོས་གནས་དྲང་གནས་ཀྱི་ཅིག་མིའི་རྣམ་དཔྱོད་བེད་སྤྱོད་དཔེ་ཡང་དག་པ་ཅིག་བྱེད་ཡ་དེ་དེ་ཡག་པོ་ཞེ་པོ་ཞིག་འདུག་ཨེ་ནི་ང་རང་ཚོ་དེ་དགེ་འདུན་པ་ང་ཚོ་སྐྱབས་བཅོལ་ལ་ཡོད་མཁན་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཚད་མའི་ལམ་ནས་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་འདུག་ད་ཅིག་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་དྲངས་གཅིག་པོ་མ་ཡིན་པ་ཁོ་གང་ལྟར་རིགས་པའི་ལམ་ནས་དཔྱད་པ་བྱས་ནས་ཨ་ནི་རིགས་པ་དང་ལྡན་པ་ཞིག་ཁས་བླངས། རིགས་པ་དང་མི་ལྡན་པ་དེ་ལུང་དོན་བཞག་དགོས་ཨ་ཡོད། ཡང་ཅིག་དགོངས་པ་གཞན་དུ་ག་འདྲས་སྤྲད་དགོས་ཀྱི་འདུག་ག་ཁོ་བསམ་བློ་བཏང་ནས་བྱེད་ཡ་རེད། ཞེ་དྲག་ཡག་པོ་འདུག་རིགས་པའི་ལམ་ནས་འགྲོ་ཡ་དེ་གཙོ་བོ་བྱས་ན་ཞེ་དྲག་ཡག་པོ་འདུག་ད་ང་ཚོ་སྐྱབས་བཅོལ་བ་ཆགས། ཨེ་ནི་ད་ལྟ་དཔེར་ན་རྒྱ་གར་ལ་ད་ང་ཚོ་སྐྱབས་བཅོལ་བ་བྱས་ཏེ་གུ་རུབ་རུབ་ཆུང་ཆུང་ཅིག་རེད། དེ་ཡས་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བོད་ཀྱི་རིག་གཞུང་ག་སོགས་རེད། རིགས་ལམ་ལམ་ནས་རིགས་པའི་ལམ་ནས་བསམ་བློ་བཏང་ནས་དཔྱད་པ་བྱེད་ཡག་གི་ང་ཚོ་ལམ་ལུགས་རུ་འདི་ང་ཚོ་མུ་མཐུད་ནས་ཟིན་བསྡད་ཀྱི་ཡོད་རེད། ཨེ་ནས་ད་དེའི་ཆ་བཞག་ན་དེ་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ད་དུས་ཚོད་གཉན་འཕྲང་དེ་འདྲ་ཞིག་རེད་དེ། ཡིན་ནའི་ཅིག་ང་རང་ཚོས་ལོ་སྟོང་ཕྲག་རིང་གི་རིགས་ལམ་གྱི་དཔྱད་པ་བྱེད་ཡག་དེ་མུ་མཐུད་ནས་ཟིན་ཡག་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ལ་གལ་ཆེན་པོ་ཞེ་དྲག་རེད། ཡ། ད་ད་ག་མ་རེད་པས། ཨིན་ཐུགས་རྗེ་ཆེ།